འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་སྐྱོབ་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡུ་ཛྙཱ་ན་སུ་ནྲྀ་ཏེ་ཛོ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏ་དེ་ཐམ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པུ་ཙི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ་སྭ་བྷཱ་ཝི་ཤུདྡྷ་མ་ཧཱ་ན་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡུ་ཛྙཱ་ན་སུ་ནྲྀ་ཏེ་ཛོ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏ་དེ་ཐམ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པུ་ཙི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ་སྭ་བྷཱ་ཝི་ཤུདྡྷ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡུ་ཛྙཱ་ན་སུ་ནྲྀ་ཏེ་ཛོ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏ་དེ་ཐམ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པུ་ཙི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ་སྭ་བྷཱ་ཝི་ཤུདྡྷ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར་ཅིག་ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་གྱུར་ཅིག་ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་གྱུར་ཅིག་ཚེ་མི་ཆད་པ་ཆུ་བོའི་རྒྱུན་ལྟ་བུར་གྱུར་ཅིག་ཚེ་ཉི་ཟླ་ལྟ་བུར་འཆི་བ་མེད་པ་ཚེ་དངོས་གྲུབ་ཐོབ་པར་གྱུར་ཅིག་ཨོཾ་ཚེ་བུམ་ཡུ་བུམ་བཛྲ་ཡུ་ཤྲཱི་སྭཱ་ཧཱ། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་སྦྱིན་པའི་སྟོབས་ཐོབ་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། སྦྱིན་པ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཚུལ་ཁྲིམས་སྟོབས་ཐོབ་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། ཚུལ་ཁྲིམས་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བཟོད་པའི་སྟོབས་ཐོབ་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བཟོད་པ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བརྩོན་འགྲུས་སྟོབས་ཐོབ་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བརྩོན་འགྲུས་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བསམ་གཏན་སྟོབས་ཐོབ་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བསམ་གཏན་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཤེས་རབ་སྟོབས་ཐོབ་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། ཤེས་རབ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་ཟད་ཅིང་སྟོངས་པར་གྱུར་ཅིག་འཁོར་བ་ངན་སོང་གསུམ། ཞི་ཞིང་བརླག་པར་གྱུར་ཅིག་ནག་པོ་བདུད་ཀྱི། བདེ་ཞིང་རྒྱས་པར་གྱུར་ཅིག་མཐའ་ཡས་སེམས་ཅན་རྣམས། དར་ཞིང་རྒྱས་པར་གྱུར་ཅིག་གཙུག་ལག་དམ་པའི་ཆོས། སྐུ་ཚེ་རིང་བར་གྱུར་ཅིག་བླ་མ་དགེ་བའི་བཤེས་གཉེན་རྣམས། བདག་གིས་སྨོན་ལམ་འདི་བཏབ་པས། ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་གཞན་གྱིས་རྒོལ་བ་ངན་པ་ཚར་གཅོད་ཅིང་། མུ་སྟེགས་སྟོན་པ་དྲུག་དང་ལྷ་གཅིག་སོགས། ཁོ་མོ་གཅིག་གི་ཡུལ་དུ་བཏུལ་ན་བཏུལ། ཐུབ་པ་གཡུལ་ལས་རྒྱལ་བའི་བཀྲ་ཤིས་ཤོག་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་རྣམ་མཁྱེན་གོ་འཕང་ཐོབ་པར་ཤོག་བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་འགྲུབ་ཅིང་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག།